ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་འཚམས་འདྲི་ཞུ་རྒྱུ་ཡིན། ཐེངས་འདི་གི་བརྙན་འཕྲིན་ལས་རིམ་ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། དེ་རིང་བོད་རྒྱལ་ལོ་2144 ཟླ་བ་5་པའི་ཚེས་4་དང་ཕྱི་ལོ་2017་གྱི་ཟླ་བ་6་པའི་ཚེས་27། རེས་གཟའ་མིག་དམར་གྱི་བརྙན་འཕྲིན་ལས་རིམ་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་གི་གྲོང་ཁྱེར་བོ་སི་ཊོན་ནང་དུ་བོད་མི་རྣམས་ཀྱི་བླང་དོར་གྱི་བཀའ་སློབ་གནང་ནས་ཕྱི་ཚེས་26་ཉིན་ཡུ་རོབ་ཀྱི་བརྒྱུད་ནས་རྒྱ་གར་ལ་ཕེབས་ཐོན་གནང་ཡོད་པ་དང་། འཛམ་གླིང་གི་ཞི་བདེ་གཟེངས་རྟགས་ཐོབ་མི་དང་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ལིའུ་ཞའོ་པོ་སྨན་བཅོས་ཆེད་དུ་གློད་གྲོལ་བཏང་བ་དང་། དགའ་ལྡན་ཁྲི་པ་གསར་པ་བསྐོ་གཞག་གནང་བ་དང་ཡུ་རོབ་ཀྱི་སྐུ་ཚབ་ཁག་ཅིག་བོད་ཀྱི་རྒྱལ་ས་ལྷ་སར་ཕེབས་པ་སོགས་ངོ་སྤྲོད་ཞུ་རྒྱུ་ཡོད། དང་པོ་གསར་འགྱུར་ཁག་ངོ་སྤྲོད་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གི་མངའ་སྡེ་གསུམ་སྟེ་ལྷོ་ཀ་ལི་ཧྥོར་ནི་ཡ་དང་མི་ནི་སོ་ཊ། བོ་སི་ཊོན་དུ་མཛད་རིམ་བསྐྱངས་གནང་ཡོད་ཅིང་། མཐའ་མ་ཕྱི་ཟླ་6་པའི་ཚེས་24་གི་བོ་སི་ཊོན་ནང་དུ་ཞབས་སོར་འཁོད་གནང་ཡོད་པ་དང་། སྐབས་དེ་དུས་བོ་སི་ཊོན་གྱི་བོད་མི་རྣམས་དང་ས་གནས་གཞན་ནས་ཕེབས་པའི་བོད་མི་400་ལྷག་ཙམ་གྱིས་ཧ་ཡིད་མགྲོན་ཁང་གི་མདུན་དུ་རང་ལུགས་ཀྱི་རིག་གཞུང་འཁྲབ་སྟོན་གྱི་ཐོག་ནས་སྣེ་ལེན་ཕེབས་བསུ་གནང་ཡོད་ཅིང་། ཕེབས་བསུ་བཅར་མཁན་གྱི་གྲས་སུ་བོད་མི་ལོ་ན་100་ཡན་པ་ཨ་མ་རྒན་རྒོན་ཨང་ཕུར་བུ་སོགས་ལོ་ན་སྣ་འཛོམས་ཀྱི་ཐོག་ནས་བོད་མི་མང་པོ་ཞིག་གིས་མིག་ཆུ་བཏང་ནས་ཚོར་བ་ཆེན་པོའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་གནང་འདུག་བོ་སི་ཊོན་གྱི་གྲོང་ཁྱེར་ནང་དུ་ཕྱི་ཚེས་25་ཉིན་བོད་མི་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕྲོད་བཞེས་ཀྱི་གནས་སྟངས་དང་། མ་འོངས་བོད་མིའི་གི་གནས་བབ་ཐོག་ཆོལ་ཁ་གསུམ་གཅིག་སྒྲིལ་གྱི་དམིགས་ཡུལ་འཛིན་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་སོགས་ཀྱི་སྐོར་བཀའ་སློབ་གནང་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོ་སི་ཊོན་ནང་ནས་ཕྱི་ཟླ་6་པའི་ཚེས་26་ཉིན་སྔ་དྲོ་ཕྱག་ཚོད་6་པ་ཙམ་ལ་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་བརྒྱུད་ནས་རྒྱ་གར་གྱི་ཕྱོགས་སུ་ཕེབས་ཐོན་གནང་འདུག་བོ་སི་ཊོན་ནས་རྒྱ་གར་ལ་མ་ཕེབས་པའི་སྔོན་ཉིན་གཅིག་གི་ལ་ཕྱི་ཚེས་25་ཉིན་བོ་སི་ཊོན་ནང་དུ་ས་གནས་བོད་མིའི་མཐུན་ཚོགས་ཀྱི་གོ་སྒྲིག་ཐོག་ནས་ས་གནས་དང་གཞན་ཨ་མི་རི་ཀའི་ཉེ་འཁོར་གྱི་ས་གནས་ཁག་ནས་ཕེབས་པའི་བོད་མི་2000་ཙམ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་དང་། བཀའ་སློབ་གསན་མཁན་རྣམས་ལ་མྱོང་ཚོར་ཇི་བྱུང་སྐོར་ལ་ང་ཚོའི་གི་ཆེད་གཏོང་གསར་འགོད་པ་རྡོ་རྗེ་དགྲ་འདུལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོ་སི་ཊོན་བོད་མི་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་བོ་སི་ཊོན་སེར་སྐྱ་མང་ཚོགས་ལ་བཀའ་སློབ་སྩོལ་རྒྱུ་གི་ད་ལྟ་འགྲོ་བཞིན་པ་རེད། ཚོགས་ཁང་འདི་ནང་ལོགས་ལ་ད་ཤོང་ཚད་མི་2000་ཙམ་ཞིག་ཡིན་པ་དང་ཕལ་ཆེར་མི་དེ་ག་ཙམ་ཅིག་དེ་རིང་འཛོམས་ཐུབ་ཡས་ཁོ་རང་ཚོ་རེ་བ་བྱེད་ཀྱི་འདུག་ཨ་ནི་ང་ཚོ་ས་གནས་འདི་ལ་བོད་རིགས་700་800་བར་ཙམ་ཡོད། དེ་ནས་དེ་རྗེས་བྱེད་མཁན་500་ལྷག་ཙམ་ཞིག་ཡོད་ཟེར། ཨ་ནི་གཟའ་ཉི་མའི་སློབ་གྲྭ་ལ་ཕྲུ་གུ་84་དང་། ཨ་ནི་དེ་ལ་བོད་སྐད་བསླབ་མཁན་དགེ་རྒན་བསླབ་མཁན་11་དང་གཅིག་ནས་དང་བླངས་མེད་པའི་ཚང་མ་གནང་ཡོད་ཞུ་བ་ཡིན། དེ་ནས་ལ་ད་ང་ཚོ་རྒྱལ་དོན་མ་དངུལ་ཕུལ་མཁན་92%་བསྐྱོན་དེ་ཡོད་ཟེར། ཨ་ནི་དེའི་སྐབས་སུ་ལ་ཨ་ནི་ཅིག་མཛད་སྒོ་ཁག་དང་དེ་ཚང་མ་ང་ཚོ་ཞུ་གི་ཡོད་ཟེར་ཡ་ཡིན། ཨ་ནི་ང་དུས་ཚོད་ཞེ་དྲག་བྱེད་ཀྱི་མེད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་བཀའ་སློབ་གསུང་བཤད་གནང་རོགས་གནང་ཞུ་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་དེ་དེ་འབྱོར་རེད། ད་ག་ས་གནས་བོད་པ་ཚོ་དང་། དེ་ནས་ཕལ་ཆེར་ནིའུ་ཡོག་དང་དེ་རིང་གཡས་གཡོན་ནས་བོད་པ་འགའ་ཤས་འབྱོར་ཡོད་ས་རེད། ད་གང་ལྟར་ང་རང་ཚོ་བོད་གངས་ཅན་པ་ཟེར་ཡག་གི་སོ་སོའི་རིགས་ཞེན་ཞེན་ཁོག་ང་ཆ་བཞག་ན་ཁྱེད་རང་ཚོ་དད་པ་དང་དགའ་ཞེན་བྱེད་ཡག་དེ་རང་ཤུགས་ཆེན་པོ་རེད་ཤག་ས་ཆ་ག་པར་སླེབས་པ་ཡིན་ནའི་ང་རང་ཚོ་བོད་རིགས་ཡོད་མཁན་ཚོས་ཅིག་སོ་སོའི་ལ་རྒྱ་ཞེན་ཁོག་དེ་འཁྱེར་བྱས། ད་ང་ཚོ་ཐུག་ཡག་ཡོང་གི་ཡོད་རེད། དང་པོ་དེ་ཁྱེད་རང་ཚང་མ་ལ་ཡ་ཨ་ནི་འཚམས་འདྲི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་མི་མང་ལ་ད་ཅིག་བཀའ་སློབ་སྩལ་ཡ་གནད་དོན་མང་པོ་ཅིག་ཐོག་ལ་སྩལ་གནང་སོང་། ད་གལ་ཆེ་ཤོས་ཅིག་བོད་པའི་གི་རིག་གཞུང་། བོད་པའི་གི་རིག་གཞུང་ཟེར་ཡ་དེ་གི་འབྱུང་ཁུངས་གཙོ་བོ་ག་འདྲ་ཡིན་མིན། ཨ་ནི་དེ་བོད་པའི་གི་ནང་ཆོས་ལ་ཐུག་བསྡད་ཡོད་པ། ཨ་ནི་ནང་ཆོས་ཟེར་ཡ་དེའང་ད་ད་ལྟ་ཅིག་ཡིད་ཆེས་པ་གཅིག་པུ་ཙམ་མ་ཡིན་པར་སློབ་པ་སློབ་གཉེར་བྱེད་དགོས་ས། ཨ་ནི་སློབ་པ་སློབ་གཉེར་བྱེད་ཡ་དེའང་ཅིག་བོད་ཡིག་གི་ཐོག་ནས་ཡག་པོ་ཞིག་བྱེད་ཐུབ་ཀྱི་ཡོད་པ། དེ་ནང་བཞིན་ཅིག་རེད། ཨ་ནི་ང་ཚོའི་མེས་པོ་ཚོ་བཀའ་དྲིན་ཆེན་པོ་ཡིན་པ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་གྱི་བཀའ་སློབ་འདིའི་ནང་ལོགས་ལ་པཎ་ཆེན་སྐུ་གོང་མ་སྐོར་ལ་མང་པོ་གླེང་སོང་། ཨ་ནི་སྐུ་གོང་མ་འདི་དཔེ་མི་སྲིད་ཀྱི་རླབས་ཆེན་དང་ཨ་ནི་ཞལ་རྒྱན་ཅིག་རེད་གསུང་ཡ་དང་། འོ་ཨ་ནི་འདི་དང་མཉམ་དུ་ལ་ད་ལྟ་ང་ཚོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཡ་གཅིག་དེ། བོད་ཆོལ་ཁ་གསུམ་དུ་གཅིག་ཏུ་སྒྲིལ་བའི་ཐོག་ནས་ཨ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དེ་དགོས་ཡ་གི་གནད་འགག་ཆགས་ཀྱི་ཡོད། གངས་ཅན་པ་གཅིག་གྱུར་གྱི་འདུ་ཤེས་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཨ། དེ་འདྲ་ཞིག་ཐོག་ནས་ད་ལྟ་ད་སོ་སོའི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་དང་དོད་བྱས་བྱས། ཅེས་གུང་ཁྲན་ཏང་གི་ལས་བྱེད་པ་བློ་གུ་སུ་དོག་པོ་ཁ་ཤས་ཀྱིས་བོད་ཡིག་བསླབ་མ་ཆོག་པ། བོད་སྐད་རྒྱབ་མ་ཆོག་པ་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ནའི་བོད་པའི་སེམས་ཤུགས་དེ་ཁྱོན་ནས་འགྱུར་བ་མེད་པ་ཞིག་བསྡད་འདུག་བ། ད་ལྟ་འདི་ཡིན་དེ་གཞིས་ལུས་རྒྱ་ཆེ་བ་འདི་ཡིན་དེ་རང་དབང་ཡོད་མ་རེད། སེམས་ཤུགས་དེ་ཚོ་ཅིག་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་མཁན་འདི་ཅིག་གིས་ད་བོད་རྒྱ་ཆེ་མི་མང་གི་སེམས་ཤུགས་དེ་ད་ང་ཚོས་ཅིག་ཁྱེར་བྱས། བོད་རྒྱ་ཆེ་གཞིས་ལུས་རྒྱ་ཆེ་མི་མང་གི་ཅིག་གིས་ད་འབད་རྩོལ་རུ་ཅིག་ཞེ་པོ་བྱེད་ཐུབ་ཡོད་མ་རེད། རང་དབང་མེད་པ་ཡིན་ཙང་། ཨ་ནི་ཅིག་སྡུག་ས་ཅིག་བཤད་པ་ཡིན་ན་བར་སྐབས་ལ་ཅིག་རྒྱ་མིའི་ཆབ་སྲིད་ལས་ཀ་བྱེད་མཁན་བློ་གུ་སུ་དོག་པོ་དེ་ཚོ་གིས་བོད་མིས་བོད་པའི་ཞེན་ཁོག་བྱས་ན་རྒྱལ་འཚོང་ཁ་བྲལ་རེད། བོད་པས་རྒྱ་མིའི་ཞེན་ཁོག་བྱས་པ་ཅིག་འདི་ལྟར་ཟེར་བ་ཁྱོད་ཟེར་བ། ང་ཚོ་འདྲ་མཉམ་གོང་ལ་ད། རྒྱ་མིས་མི་རྒྱ་ཡི་རིག་གཞུང་དང་མི་རྒྱ་ལ་ཞེན་ཁོག་བྱས་པ་ནང་བཞིན་བོད་པས་བོད་མིའི་རིག་གཞུང་དང་ཨ་ནི་ང་རང་ཚོ་ད་མི་རིགས་འདི་ལ་ཞེན་ཁོག་བྱེད་འོས་པ་རེད། ང་ཚོ་ཞེན་ཁོག་བྱས་ནས་ང་ཚོ་ཁ་བྲལ་འགྲོ་གི་ཡིན་ཟེར་གྱི་ཡོད་མ་རེད། འཛམ་བུ་གླིང་འགྱུར་བ་ཞེ་པོ་ཕྱིན་པ་རེད། འགྱུར་བ་འགྲོ་དང་འགྲོ་བཞིན་པ་རེད། ཅིག་མ་འོངས་པའི་འཛམ་བུ་གླིང་གི་མདུན་ལམ་འདི་ང་ཚོ་ཚུར་མཉམ་རུབ་བྱེད་ཡག་གི་དེ་རེད་མ་གཏོགས་ང་ཚོ་དུམ་བུ་དུམ་བུ་བྱས་ནས་བསྡད་པ་ཡིན་ན་མཐའ་གཅིག་ཏུ་དཔེར་ན་བོད་པ་ཆ་བཞག་ན་ང་ཚོ་དཔེ་དེ་ལོག་ཨ་ནི་ཅིག་རང་བཙན་ཡིན་ནའི་གང་ཡིན་ནའི་འདུག་ཟེར་ནས་ཕྱིན་པ་ཡིན་ན་དེ་མཐའ་གཅིག་ཏུ་བོད་པ་ལ་ཁེ་ཕན་ཡོད་པའི་ངེས་པ་ཡོད་མ་རེད། ཅིག་བསམ་བློའི་ནང་ལ་ད་ང་ཚོ་རང་བཙན་ཡིན་ཟེར་ཅིག་གཅིག་སྒྲིལ་ཡོང་གི་རེད་དེ། ཨ་ནི་གཉིས་ནས། ང་ཚོ་ད་སྐྱིད་སྡུག་ལེགས་ཉེས་ཅི་བྱུང་ཡང་ཆོལ་ཁ་གསུམ་གཅིག་གྱུར་དང་གཅིག་སྒྲིལ་འདི་ཞེ་པོ་གལ་ཆེན་པོ་རེད། ཅིག་གསར་འགྱུར་ཡག་པ་ཅིག་ངས་འདི་བཤད་ཡོད། ལོ་ཕལ་ཆེར་གསུམ་གྱི་གོང་ནས་ལོ་གཉིས་རེད། ད་ལོ་གཉིས་གསུམ་གྱི་གོང་ནས་ཡང་དེ་བརྟག་དཔྱད་བྱས་པའི་ཁ་ཐོག་ལ་ཡང་མི་གི་པྲོ་སི་ཊེཊ་ཀེན་སར་ཟེར་དེ་ཅིག་ཡོད་པ་ཟེར་འདུག་ཨེ་ད་དེ་ནི་ད་ང་ལོ་80་མི་འདྲ་ཅིག་ཡིན་ཙང་ནས་ཨེ་འདི་གཤག་བཅོས་བྱས་ན་ཏོག་ཙམ་ཡག་རེད། ཁོའི་གཟུགས་པོ་ཡོང་ཡག་གི་ཉེན་ཁ་ཏོག་ཙམ་རེད། ཨེ་ནི་ཁོ་འདི་གློག་བཏང་ཡིན། ཨེ་ནི་འདུག་ན་ནིང་དེ་མེ་ཡོ་ཧོ་སི་པི་ཊལ་ལ་བདུན་ཕྲག་ལྔ་བསྡད་བྱས་ངས་སྨན་བཅོས་བྱས་པ་རེད། ཨེ་ད་ལོ་གཅིག་ལྷག་ཕྱིན་པ་རེད། ད་ཁ་སང་ཡང་མི་ངའི་མེ་ཡོ་ལ་ཡང་བརྟག་དཔྱད་ཞིབ་ཕྲ་བྱས་ཡོད། ད་དཔེ་གཙང་མ་རེད་ཤག་ད། དེ་ཟླ་བ་གསུམ་གསུམ་ནང་ལ་ཁབ་རྒྱག་དགོས་ཡོད་རེད། ད་ཁབ་དེ་རྒྱག་པ་མི་འདུག་ད་གཙང་མ་ད་ཡག་པོ་ཆགས་ཤག་སེམས་ཁྲལ་ཁྲལ་ཅིག་བསྡད་ཀྱི་ཡོད། དགོང་མོ་རེ་རེ་དགོང་དག་རེ་གཉིས་ཆུ་ཚོད་9་ཆ་ཕྱེད་ཉིན་སྐོར་དང་། རྫོང་རྫོང་རེ་ཆུ་ཚོད་10་ཉལ་བསྡད་ཀྱི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོ་སི་ཊོན་གཙོ་བོ་གྱུར་པའི་གི་ད་བོད་རིགས་མང་ཚོགས་ལ་ད་རང་ཚོ་བཀའ་སློབ་གནང་གྲུབ་ཚར་གྱི་རེད། ཨ་ནི་ཁྱེད་ལ་ད་ཅི་ཚོར་སྣང་དམིགས་བསལ་འདྲ་པོ་ཅིག་ག་རེ་སླེབས་སོང་ཅིག་གསུང་རོགས་བྱེད་དང་། གཙོ་བོ་ད་རིང་གནས་ཚུལ་འདྲ་མི་འདྲ་སྐོར་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་སློབ་འདུག་ཕེབས་སོང་། ང་རང་ད་ཚོར་བ་ཤུགས་ཆེ་ཤོས་ད་ལྟ་ཚོར་བ་ད་མིག་ནས་མིག་ཆུ་ཤོར་ཡ་གི་དུས་ཚོད་འདྲ་བོ་འདི་རྒྱལ་བ་རིན་པོ་ཆེ་གི་ད་ང་ཚོ་ བོད་རིགས་མི་མང་འདི་འཛམ་བུ་གླིང་ཡོངས་ལ་འཐོར་རེ་བསྡད་ཡོད་རེད། ཡིན་པ་ཡིན་ནའི་ཚང་མ་ལོ་ད་ལྟ་གཅིག་སྒྲིལ་དང་ཚང་མ་ལོ་ཚགས་ཚུད་ག་ལ་ཡ་ཡག་པོ་བྱས་ནས་བསྡད་ཤག་ཨ་ནི་བོད་རིགས་སྤུན་ཟླ་ཚང་མས་ཀྱིས་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་སྙིང་གི་རྩིས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་བརྩེ་བ་དང་དགའ་པོ་བྱེད་ཀྱི་ཡོད་པ་དེ་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་ནས་མཁྱེན་གསལ་ལྟར་རེད། དེ་ཡིན་ནའི་དེ་རིང་འདི་གསལ་པོ་ཅིག་དང་དགའ་གི་ཡོད་པ་དེ་བོད་མི་མང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཤིན་ཏུ་དགའ་གི་ཡོད་པ་དེ་ཨ་ནི་དེ་རིང་བཀའ་མོལ་དེ་འདྲའི་ཐུང་ཐུང་ཅིག་གསུངས་སོང་། འདི་ཚོར་བ་ཡོང་དུས་ང་རང་ད་སྐྱིད་པོ་ཞེ་པོ་ཅིག་ཚོར་སོང་། གང་ཡིན་ཟེར་ན་ད་སོ་སོ་གི་བརྩེ་བ་དེ་དེ་རིང་ཅིག་མཁྱེན་གྱི་དེ་ཡོད་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་གསུངས་ནས་མར་ཐོན་ཡོང་དུས་ད་དེ་དུས་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་། ལགས་སོ། ཨ་ནི་ཁྱེད་རྣམ་པ་ཚོ་གིས་ད་ཅི་ཡང་ཅི་ཟློས་གར་གྱི་ཅི་གཞས་སྣ་དེ་འདྲའི་གཟིགས་འབུལ་གནང་སོང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡི་གེ་སྐུ་བཞེངས་བྱས་ནས་ཡང་མར་འདི་ལ་ཁྱེད་རྣམ་པ་ལ་མར་གཟིགས་གནང་བྱས། ཨ་ནི་དེ་ལ་མར་རྩ་ལ་མར་ཕེབས་བྱས་ནས་སྐུ་པར་སྒྲོན་གནང་སོང་། སྐབས་དེ་དུས་དམིགས་བསལ་གོང་ས་མཆོག་ག་རེ་གསུངས་ཡིན་ན། དེ་དུས་ད་ང་ཚོ་ད་ལྟ་ང་རང་ཚོ་རྒན་འཆི་མེད་གཡུ་སྒྲོན་ལགས་ད་ལྟ་ཟློས་གར་ད་དགེ་རྒན་རྙིང་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཁོང་རང་གིས་ད་ང་རང་ཚོར་ཡས་ལ་ཁོང་རང་གི་རྣམ་ཐར་དེ་གསུང་སྟངས་བཏང་ལེ་དུས་གསུང་སྐད་དེ་རྒྱལ་བ་རིན་པོ་ཆེ་གིས་ཐོས་མྱོང་ཅིག་གོ་ཡོང་བའི་གི་ཚོར་བ་ཅིག་དེ་འདྲ་ཅིག་མཐོང་སོང་། རྒྱལ་བ་རིན་པོ་ཆེ་གིས་ཨ་ནི་མཉེས་པོ་ཞེ་པོ་ཅིག་གནང་བྱས། ཨ་ནི་སྤྱི་བཏང་གི་རྒྱལ་བ་རིན་པོ་ཆེ་བོད་ཀྱི་ཨ་ནི་ཐུན་མོང་མིན་པའི་ལྷ་མོའི་སྒྱུ་རྩལ་ལ་ཡ་དོ་སྣང་དང་ཨ་ནི་མཉེས་པོ་ཞེ་པོ་གནང་མཁན་ཅིག་རེད། ཨ་ནི་དེ་རིང་ང་རང་ཚོ་རྒན་འཆི་མེད་གཡུ་སྒྲོན་ལགས་བཏང་ཡོང་དུས་མཉེས་པོ་ཞེ་པོ་ཅིག་གནང་བྱས། ད་སྐབས་རྣམ་ཐར་ཚར་ཚར་བར་དུ་ང་རང་ཚོ་རང་ལ་ཡ་མར་མཇལ་ཁ་གནང་བྱས། ཨ་ནི་མར་ཕེབས་བྱས། ཨ་ནི་ང་ཚོའི་རྒན་ལགས་ལ་ཡ་ད་ལྟའི་ དེ་རྒྱལ་བ་རིན་པོ་ཆེ་དེ་ལ་ཕེབས་དུས་ངའི་སེམས་པ་དེ་ཏིས་ཨ་ལོ་རྒྱག་གི་འདུག་དེ་དཔེ་སེམས་པ་དགའ་བོ་ཆགས་ཀྱི་འདུག་ཨ་ནི་དེ་རིང་འདི་ལ་ཕེབས་ཡ་དེ་ཁྱོད་ཚོ་ནང་མི་ཆ་ཚང་མཉམ་དུ་ཕེབས་ཡོད་པས། ནང་མི་ཆ་ཚང་མཉམ་དུ་ཕེབས་ཡོད། ད་ལྟ་འདི་རྒྱལ་བ་རིན་པོ་ཆེ་ཁྱེད་རང་ལ་མཚོན་པ་ཡིན་ན་ག་འདྲ་འདྲ་བོ་ཅིག་རེད་རྒྱལ། རྒྱལ་བ་རིན་པོ་ཆེ་བསོད་ནམས་ད་ཆེན་པོ་འདྲ་བོ་འདུག་ང་ལ། དཔེ་ཆ་ཅི། ཁང་སོང་ཞུ་ཡ་ཡིན། ཨ་ནི་ད་གོང་ས་མཆོག་བཀའ་སློབ་རེད། ཨ་ནི་ཅེ་ལུང་རེད། དེ་རིང་དེ་འདྲ་ཞིག་ཆ་ཚང་བ་ཞིག་ཞུ་ཡོང་གི་བསམ་མ་སོང་། དེ་དཔེ་མི་སྲིད་ཆ་ཚང་བ་ཞུ་ཚར་ནས་གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན་ཞུ་ཡ་ཡིན། ལགས་སོ། ད་དེ་རིང་འཛིན་བྱང་དང་དེ་ཚོ་ཚང་མ་ཏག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 ་བཙོང་ཐུབ་པ་བྱུང་རེད། ག་འདྲ་རེད། ད་ཀྲི་ག་ཚེ་དེ་ཚོགས་ཁང་ནང་ལ་མི་ཡོང་མཁན་གྱི་སྐུ་བཅར་2200་ལྷག་ཙམ་ཞིག་རེད། དེ་ནང་ནས་ད་མང་ཆེ་གྲོན་ཤག་ཡིན་ན་ཁ་ཤས་ཀྱི་ས་གནས་ཁ་ཤས་མངགས་བྱས་ནས་ད་ལྟ་ཁ་ཤས་སླེབས་མི་འདུག་དེ་ཡིན་དེ་ལ་ད་ང་ཚོ་ཕར་སོང་བ་དེ་ཚོ་ཚུར་ཡོང་བ་དེ་ལྷག་ཙམ་ཡོད་ས་རེད་དེ་ཤེས་ས་ཤེས་ཡིན། ད་ལྟ་རྡོག་རྡོག་ཞིག་མ་ཤེས་ཡ་མི་འདུག་ལགས་སོ་ལགས་སོ། ད་ལྟ་ ཞུ་ཡ་ལ་དེ་རིང་ང་ཚོ་དེ་གོང་ས་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་བཀའ་སློབ་གསུང་བཤད་གནང་བ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་དགོངས་གཞི་རང་གི་གནང་བཞག་པ་རེད་ཤག་ཡིན་སྲིད་རེད། དེ་མ་ཚད་མེ་ནི་སོ་ཊ་ནས་ཉི་མ་གཅིག་ལ་སྔོན་ཚུད་ཕེབས་བྱས་ནས་གོང་ས་མཆོག་ཁོང་ཐུགས་མྱོང་བ་གི་དེ་ནས་གི་ང་ཚོ་ལ་གསོལ་རས་གནང་རེད་ཟེར་ནས་གསུངས་འདུག་ཕྱི་ཞབས་པ་དེ་ཚོ། དེ་ཡིན་དུས་དེ་རིང་ང་ཚོ་དེ་ལུང་དུ་མ་ཎི་ལུང་གནང་བ་དང་ཆོས་སྲིད་དེ་གནང་བ་ནི་ཆ་བཞག་ན་ཞེ་དྲག་གལ་ཡོད་མ་རེད། ད་མི་མང་ཚོ་ལ་བཀའ་སློབ་ལམ་སྟོན་དེ་ཅིག་སྐྱེས་རབས་ཡག་པོ་ཡོང་བ་དང་མ་འོངས་པ་ལ་བོད་མི་ཟེར་མཁན་དེ་ངོ་བོ་མ་བརླག་ཅིག་དེ་འདྲའི་ཡིག་ཅིག་མ་འོངས་ལ་བཀའ་སློབ་ཡོང་གི་རེད་སོགས་དེ་འདྲའི་གི་རེ་བ་ཞིག་མ་གཏོགས་དེ་ནས་ད་ཞི་བའི་ཡོང་ས་རྩ་ནས་སོ་ཡིན་ལས་མེད་དུ་དཔེ་མི་སྲིད་ཡག་པོ་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཕེབས་མཁན་བསྟན་འཛིན་ཆོས་འཕེལ་ལགས། ཁྱེད་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་ཅིག་བཀའ་སློབ་ཐོས་པ་དང་སེམས་པ་ནང་ལོགས་ལ་ད་བག་ཆགས་ཆེ་ཤོས་འདྲ་པོ་ཅིག་ག་རེ་འདྲ་པོ་བྱུང་སོང་ཅིག་གསུངས་དང་། ད་གལ་ཆེ་ཤོས་དེ་ག་རེ་སོང་ཟེར་ན། ད་སེམས་པ་བཟང་པོ་དང་ཨ་ནི་ད་སོ་སོ་ངོས་ནས་སྤྱི་ཚོགས་ནང་ལ་ཅིག་ག་ཚོད་ཕན་ཐོགས་ཐུབ་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་ཟེར་གསུང་གི་འདུག་ར། ད་ཅིག་དངུལ་དང་ཅིག་དེ་འདྲ་གཅིག་པོ་གལ་ཆེན་པོ་མ་རེད། སོ་སོ་སེམས་ནས་ག་རེ་བྱེད་ཐུབ་ཀྱི་རེད། སོ་སོ་ངོས་ནས་ག་རེ་བྱེད་དེ་ཚོ་གལ་ཆེན་པོ་རེད་ཟེར་ནས་ཨོ་དེ་གསུང་གི་འདུག་ལགས་སོ། ཨ་ནི་ཝར་མ་ནས་མི་མང་པོ་ཕེབས་ཡོད་པས། དེ་རིང་ཝར་མ་ནས་ང་ཚོ་ད་མི་ཚང་ཁ་ཤས་ཤིག་ཕེབས་ཡོད། ག་རེ་ཟེར་ན་ད་དེ་ད་རིང་གི་དེ་ཆིབས་བསྒྱུར་དེ་དེ་ཐོལ་རྒྱག་དགོས་རྒྱ་ལ་ཡ་ཅིག་གནས་ཚུལ་རག་ཙང་ཨ་ནི་ཡང་མི་ཁ་ཤས་ཡང་དེ་སྔོན་ནས་འཆར་གཞི་འདོན་མ་ཐུབ་ཡོད་རྐྱེན་གྱིས་ཨ་ནི་ཡང་ཚང་མ་ཕེབས་ཐུབ་མ་སོང་། ཡིན་ནའི་ད་རིང་ང་ཚོ་ཕེབས་ཐུབ་པ་དེ་མི་ཚང་ཁ་ཤས་ཤིག་འདུག་སེ་མར་ཕེབས་བསྡད་ཡོད། དེ་ནང་ཡིན་ཁ་ན་ཊི་ཀ་ཊི་བོད་རིགས་སྤྱི་མཐུན་ཚོགས་པའི་འོག་ལ་མི་150་ཙམ་ཅིག་སླེབས་བསྡད་ཡོད་རེད། སྦ་སི་གཅིག་ཨ་ནི་མོ་ཊ་15་ཅིག་ཡོད་རེད། མི་150་ཙམ་ད་རེས་སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱི་ནི་མཇལ་ཁ་བཅར་ས། ཨ་ནི་སྦོ་སི་ཊོན་དང་ཁོ་ཚོས་ནི་གོ་སྒྲིག་ཞུས་པ་འདི་ལ་ནི་ང་ཚོ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་ད་ལྟ་ཡོང་གི་རེད། མོ་ག་ཚོད་ཙམ་བཏང་ནས་ཡོང་གི་རེད། མོ་ཊ་བཏང་ནས། ང་ཚོ་མོ་ཊ་བཏང་ནི་ད་ཆུ་ཚོད་2་ཙམ་རེད། ནི་སྦོ་སི་ཊོན་ནས་བར་ནི་ཆུ་ཚོད་2་ཙམ་ཟིན་འོང་། ད་ནང་ཁོ་གི་ཆུ་ཚོད་6་པ་ནས་འོང་རེད། ཚང་མ་ད་ལྟ་ཚང་མ་སླེབས་བསྡད་ཤག་ལགས་སོ། བཀའ་དྲིན་ཆེ། ཕྱི་ཟླ་6་པའི་ཚེས་24་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེར་བྱེས་གཙང་པ་སྐྱབས་རྗེ་བྱང་རྩེ་ཆོས་རྗེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ལ་དགའ་ལྡན་བསྟན་པའི་སྲོག་ཤིང་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་པ་104་པ་དེ་བསྐོ་གཞག་གི་བཀའ་ཡིག་སྩལ་གནང་འདུག། དགའ་ལྡན་ཁྲི་པའི་མཚན་གནས་དེ་ལོ་ངོ་7་གྱི་མཚམས་སུ་གནང་སྲོལ་ཡོད་པ་དང་། གལ་ཏེ་དགའ་ལྡན་ཁྲི་ཐོག་ཏུ་དགོངས་པ་རྫོགས་པའི་གནས་ཚུལ་བྱུང་ཚེ་ལོ་ངོ་7་གྱི་སྔོན་དུ་བསྐོ་གཞག་གནང་སྲོལ་ཡོད་པ་རེད་འདུག། དགའ་ལྡན་ཁྲི་པ་103་པ་དེ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་དགའ་ལྡན་ཁྲི་པའི་ཐུགས་ཁུར་དུས་ཡུན་མ་རྫོགས་པའི་སྔོན་དུ་ཕྱི་ལོ་2017་གྱི་ཟླ་བ་4་པའི་ཚེས་21་ཉིན་གློ་བུར་དུ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གནས་ཚུལ་བྱུང་བའི་རྗེས་སུ་བྱང་རྩེ་ཆོས་རྗེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་ལ་བསྐོ་གཞག་གནང་བའི་གནས་ཚུལ་བྱུང་འདུག། ཕྱི་ཚེས་21་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གི་གྲོས་ཚོགས་འཐུས་མི་བེ་ཊི་མེག་ཀོ་ལམ་གཙོས་པའི་ས་གནས་ཀྱི་དྲུང་ཆེ་སྤྱི་ཁྱབ་ཁག་ནས་Minneapolis Convention Center་དུ་དགའ་བསུའི་གི་འཚམས་འདྲི་དང་། དེའི་རྗེས་སུ་བོད་མི་རྣམས་ལ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ཐོག་ནས་བཀའ་སློབ་གནང་བའི་སྐབས་ལ་ཆེད་གཉེར་གྱི་གསར་འགོད་པ་རིག་ལྡན་སྒྲོལ་མ་ལགས་ངོ་སྤྲོད་གནང་བ་ཞིག་གསན་གཟིགས་གནང་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ནི་སོ་ཊའི་ནང་གི་ཉིན་མཐའ་མའི་མཛད་འཆར་ད་རིང་ཕྱི་ཚེས་24་ཉིན་མོ་དེ་ལ་ཡ་Convention Center་ནང་ལ་མང་ཚོགས་ལ་ཡ་བཀའ་སློབ་འདུག་སེ་བྱས་སྩལ་གནང་མཛད་སོང་། མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པའི་ད་རིང་ཕྱི་ཚེས་24་ཉིན་གྱི་མཛད་འཆར་ཐོག་ཨ་རིའི་གྲོས་ཚོགས་འོག་མའི་ནང་གི་མི་ནི་སོ་ཊ་མངའ་སྡེའི་འཐུས་མི་ལྕམ་བེ་ཊི་མེག་ཀོ་ལམ་གྱིས་ཐོག་མའི་དབུ་འབྱེད་གསུང་བཤད་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཞབས་སོར་འཁོད་པར་དགའ་བསུ་ཞུས་གནང་སྟེ། ༸གོང་ས་མཆོག་འདི་གར་ཕེབས་པ་དེས་ང་ཚོ་ཚང་མར་བྱིན་རླབས་འཇུག་སོང་། ང་རང་ངོས་ནས་མི་ནི་སོ་ཊའི་ནང་གི་བོད་མི་དང་ཨ་རི་ཁྱོན་ཡོངས་ཀྱི་ནང་ཡོད་པའི་བོད་མི། དེ་བཞིན་བལ་ཡུལ་དང་རྒྱ་གར་ནང་ཡོད་པའི་བོད་མི་ཚང་མར་རྒྱབ་སྐྱོར་ཞུ་རྒྱུ་ཡིན་ཅེས་ཁོང་གིས་གསུངས་སོང་། So today, Your Holiness, it's our honor to welcome you to Minnesota. Your presence and your blessing is an inspiration for all of us. Please accept my offer of strong support for the Tibetans in Minnesota and across the U.S., for the Tibetan community in Nepal, and all Tibetans living in exile. དེ་རྗེས་མི་ནེ་པོ་ལིས་གྲོང་ཁྱེར་སྤྱི་ཁྱབ་ལྕམ་བེ་ཚི་ཡིས། And so I'm deeply grateful to be here with you and among you today. And indeed, this is a proclamation that proclaims today His Holiness the Dalai Lama Day of Peace and Compassion in Minneapolis. ད་རིང་གི་ཉིན་མོ་དེ་མི་ནེ་པོ་ལིས་ནང་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཞི་བདེ་དང་བྱམས་བརྩེའི་ཉིན་མོར་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་སོང་། དེ་ནི་ཁོང་གིས་གསལ་བསྒྲགས་གནང་བ་ད་རེས་ཐེངས་གཉིས་པ་དེ་རེད་འདུག། དེ་བཞིན་འདི་གའི་བོད་རིགས་ཚོགས་པའི་རྟེན་གཞི་ཡོད་སའི་སེན་པོལ་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་ཀྲིས་ཀོལ་མན་གྱིས། I too am honored to present a proclamation declaring it His Holiness Day in the city of Saint Paul. མི་ནི་སོ་ཊའི་ནང་བོད་པ་མང་པོ་ཡོད་སྟབས། ད་རིང་ཚོགས་ཁང་འདིའི་ནང་ཕེབས་པ་ཚང་མའི་སེམས་ཀྱི་ནང་དགའ་ཚོར་དང་སྤོབས་པ་ཇི་ཙམ་ཡོད་མེད་ཁོང་གིས་མཁྱེན་གྱི་ཡོད་ཅེས་གསུངས་ཏེ། ༸གོང་ས་མཆོག་ནི་སྙིང་རྗེ་དང་བྱམས་བརྩེའི་བདག་ཉིད་ཡིན་པར་གུས་བརྩི་ཞུས་པའི་ཐོག་ནས། སེན་པོལ་གྲོང་ཁྱེར་གྱིས་ད་རིང་གི་ཉིན་མོ་དེ་ཏཱ་ལའི་བླ་མའི་ཉིན་མོར་གསལ་བསྒྲགས་གནང་རྒྱུ་ཡིན་ཅེས་ཁོང་གིས་གསུངས་སོང་། དེ་བཞིན་ཀོ་ལོམ་བི་ཡ་ཧའེ་ཊི་གྲོང་ཁྱེར་གྱི་མེ་ཡར་ཌ་ན་སི་མིཐ་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྨོན་ལམ་ཕྱོགས་བསྡོམས་ཞུ་བའི་ཕྱག་དེབ་ཅིག་ཕྱག་རྟགས་ལ་ཕུལ་གནང་སོང་། I am deeply honored to be here today. Yeah, I was extremely proud and surprised to be invited as one of the lowly mayors here in Minnesota. I am not a big city like the city of Minneapolis, the city of Saint Paul, and yet we are so blessed to have a very strong Tibetan population in our city. དེ་བཞིན་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཀེ་རོ་ལན་ལེན་ཀྱང་ཕེབས་ཡོད་པ་དང་། ཡང་རིཆ་ཕིལ་ཌི་གྲོང་ཁྱེར་གྱི་དཔོན་རིགས་ཤིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ས་གནས་དེའི་ནང་བོད་མི་མང་པོ་གནས་སྡོད་བྱེད་ཀྱི་ཡོད་པ་སོང་། རིཆ་ཕིལ་ཌི་གྲོང་ཁྱེར་གྱི་སྡེ་མིས་ཕྱག་རྟགས་ཀྱི་ཚུལ་དུ་འབུལ་ལམ་ཞུས་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་པའི་མཛད་རིམ་དེའི་ཐོག་མི་ནི་སོ་ཊ་མངའ་སྡེའི་སྲིད་སྐྱོང་ཕེབས་ཐུབ་མེད་ན་ཡང་། སྲིད་སྐྱོང་ལས་ཁང་གི་སྐུ་ཚབ་བསྟན་འཛིན་སྒྲོལ་དཀར་ལགས་དང་བོད་རིགས་བུད་མེད་གཞན་གཅིག་གིས་༸གོང་ས་མཆོག་ལ་མཇལ་དར་དང་འཚམས་འདྲི་ཞུས་གནང་སོང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ནང་ཕྱི་རྒྱལ་གྱི་མི་མང་མང་པོ་ཡོད་པ་ཚོར་དབྱིན་སྐད་ཀྱི་ཐོག་བཀའ་སློབ་ ཐུགས་འདུན་ཞིག་གནང་སྟེ། ྋགོང་ས་མཆོག་གིས་འགྲོ་བ་མིའི་ཀུན་ཁྱབ་ཀྱི་ཐུགས་ཁུར་དང་། ཆོས་ལུགས་ཕན་ཚུན་བར་འཆམ་མཐུན། དེ་བཞིན་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོའི་བདེ་རྩའི་ཐོག་ཕྱག་ལས་གནང་རྒྱུ་དེ་གསུམ་ངོ་སྤྲོད་གནང་བའི་རྗེས། ཉིན་དེའི་ས་གནས་མི་མང་ལ་ནང་ཆོས་ངོ་སྤྲོད་གནང་བའི་སྐབས། ནང་པ་སངས་རྒྱས་པའི་ཆོས་དེ་བརྟག་དཔྱད་བྱེད་པའི་ཐོག་ནས་ཤེས་དགོས་པའི་སྐོར་བཀའ་སློབ་འདི་ལྟར་གནང་སོང་། སངས་རྒྱས་པའི་ད་ལྟ་གྲུབ་ཟེར་དེ་ག་འདྲ་ཞིག་པ་དེ་ང་ཚོ་ཤེས་པ་བྱུང་ན། སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཟེར་ཡ་ཅིག་ཡོང་གི་རེད། དེ་བྱུང་ན་དད་པ་དེ་བརྟན་པོ་ཡོད་རེད། ད་གཞན་གཅིག་གིས་གཅིག་བཤད་དུས་ཨོ་དེ་ཡིན་པ་རེད་བསམ་དྲན། ཡང་གཅིག་གིས་གཅིག་བཤད་དུས་ཡིན་པ་རེད་བསམ་དྲན་ནས་ཕྱིན་པ་ཡིན་ན། བླུན་པོ་ཆུ་སྣ་གར་ཁྲིད་ཟེར་དེ་ཆགས་ཀྱི་ཡོད་རེད། ཤེས་སོང་ང་། དེ་ཚོ་གོ་འདུག་གས། གོ་འདུག་གས། ཡག་པོ་ཅིག་ཉོན་ཨ། ཤེས་སོང་ང་། བོད་ཀྱི་རིག་གཞུང་ཟེར་ས་ནས་ཅིག་ཞབས་བྲོ་རྒྱག་ཡ་རོ་ཅིག་དང་ཅིག་ཨེ་ནི། ཅིག་ག་སོགས་རུ་བོད་ཀྱི་གཞས་གཏོང་ཡ་སོགས་རུ་འདི་གཅིག་པོ་མ་རེད། ད་བོད་ཀྱི་རིག་གཞུང་ཟེར་དུས་རྩ་བ་ནཱ་ལེནྡྲ་ནས་ཡོད་བསྡད་པའི་གང་ལྟར་རིག་པའི་གཞུང་ལུགས་འདི་ཡི་འདི་ང་ཚོ་བོད་ལ་མ་གཏོགས་མི་འདུག་ག་ད། བྱས་ཙང་ད་འདི་བོད་པའི་རིག་གཞུང་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་བོད་པས་བདག་པོ་བརྒྱབ་བསྡད་པའི་རིག་གཞུང་ཆགས་བསྡད་དུས་བོད་པའི་རིག་གཞུང་ཆགས་ཀྱི་འདུག་ག་འདི་འཛམ་བུ་གླིང་ལ་ངོམ་ཆོག་པ་ཅིག་རེད་ར། འོ་དེ་འདྲ་ཡིན་དུས་འོ་ད་འདི་ཁྱེད་རང་ཚོས་ཤེས་པ་བྱས། སངས་རྒྱས་པའི་ཆོས་བྱེད་དགོས་རེད་ཟེར་ལབ་དུས་ཙང་ནས་སློབ་སྦྱོང་བྱེད་དགོས་ཡོད་པ་འདི་ཤེས་དགོས་ད། ཤེས་སོང་ང་། སངས་རྒྱས་པའི་ཆོས་བྱེད་དགོས་རེད་ཟེར་ལབ་པ་ད་ཨེ་ནི་ཅིག་ད་ག་སེ་སྨོན་ལམ་རུ་བརྒྱབ། གཟུངས་སྔགས་རུ་ཁ་ཤས་ཤིག་བགྲངས་བྱས། འདི་གཅིག་པོ་ལ་ཆོག་ཤེས་བྱས་མ་བསྡད་པ་བྱས། ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་ཨ། ནང་ཆོས་ངོ་སྤྲོད་གནང་གྲུབ་པའི་རྗེས། སློབ་ཕྲུག་དང་མི་མང་ཚོར་གང་བློ་མའི་ལྗགས་ལུང་བཀའ་དྲིན་ཆེ་གནང་མཛད་ཡོད་པ་དང་། ཚོགས་ཁང་གི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཞུ་བར་མི་མང་3000་ཙམ་སྐུ་བཅར་ཞུས་འདུག་ལ། དེ་ནང་ཕེབས་པའི་བོད་རིགས་གཉིས་ལ་གནས་འདྲི་ཞུས་པ་ཡིན། དཔེ་དགའ་བསུ་བྱུང་སོང་། ད་དཔེ་ང་ནི་སྨོན་ལམ་ཞེ་པོ་རྒྱག་དགུང་ལོ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པ་ཤོག་ཟེར་ནས་དཔེ་མི་སྲིད་སྐྱིད་པོ་བྱུང་ལ། ཚོར་བ་ཤུགས་ཆེ་ཤོས་འདྲ་བོ་གཅིག་ལ་ད་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་ག་པར་ཕེབས་པ་ཡིན་ན་ད་བཀའ་སློབ་གནང་བསྡད་ཡ་དོན་ཚན་ཁ་ཤས་ཤིག་ཡོད་རེད། ག་དུས་ནས་ད་སྐུ་མདུན་དེ་ཕེབས་ཡོང་དུས་ང་སྒེར་ལ་མཚོན་པ་ན་འདི་གའི་ཆ་ཚང་དྲན་སྐུལ་ཐེབས་མཁན་འདྲ་བོ་ཅིག་ད་སོ་སོ་སྒེར་གྱི་ཐོག་ནས་ད་བློ་ཆོས་ཀྱི་ཕྱོགས་ལ་འཇུག་ཡ་ལ་ཡ་གོམ་པ་མདུན་སྤོས་བྱེད་ཡ་གི་ད་སེམས་ཤུགས་སྐྱེད་ཡ་དམ་བཅའ་ཅིག་བཞག་ཡ། ད་ག་ནང་བཞིན་སོ་སོའི་བོད་ཕྲུག་ཚོ་ལ་ཡ་བོད་པའི་སྐད་ཡིག་རིག་གཞུང་བསླབ་ཡ། འདི་གས་ལ་ཡ་ཅིག་ད་ཅིག་བྱེད་དགོས་འདུག་བསམ་ཡ་གི་ད་སེམས་ཤུགས་འཕར་ཡ་གི་ཚོར་བ་ཅིག་སླེབས་འདུག་སྐྱབས་སུ་མཆི། ང་བོད་པའི་རྒྱབ་ལ་སོང་། ཨ་ནི་ང་བོད་ཀྱི་རྒྱབ་ཀྱི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་རིག་ལྡན་སྒྲོལ་མ་དང་པར་པ་པ་སངས་དོན་ལྡན་ལགས་གཉིས་ཀྱིས་མི་ནི་ཨ་པོ་ལིས་ཀྱི་ཀོན་ཝེན་ཤན་སེན་ཊར་ཚོགས་ཁང་ཆེན་མོའི་ནང་ནས་གསར་འགྱུར་དེ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་རྣམས་ཀྱི་གདན་ཞུ་ཐོག་པེ་ཅིང་དུ་ཡོད་པའི་ཡུ་རོབ་ཀྱི་གཞུང་ཚབ་སྐུ་ཞབས་Hans Dietmar Schweisgut དང་ཁོང་གི་ལྷན་དུ་ཡུ་རོབ་ཀྱི་སྤྱི་མཐུན་ཚོགས་མིའི་རྒྱལ་ཁབ་ཁག་གི་གཞུང་ཚབ་བོད་ཀྱི་རྒྱལ་ས་ལྷ་ས་དང་ཉིང་ཁྲི་ཁུལ་དུ་གཟིགས་སྐོར་ཕེབས་འབྱོར་གནང་འདུག་ཁོང་རྣམས་ཀྱིས་བོད་ཀྱི་ས་གནས་ཁུལ་དུ་ཕྱི་ཟླ་6་པའི་ཚེས་26་ནས་ 30་བར་དུ་ཉིན་གྲངས་བཞིའི་རིང་དུ་གཟིགས་སྐོར་གནང་གི་ཡོད་ཅིང་། མཛད་རིམ་ནང་དུ་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་རྣམས་དང་། དེ་བཞིན་བོད་རང་སྐྱོང་ལྗོངས་ཀྱི་ཤེས་རིག་དང་འཕྲོད་བསྟེན། དེ་བཞིན་ནང་མིའི་འཆར་འགོད་དང་ཆོས་ལུགས་ལས་ཁང་ཁག་གི་སྐུ་ཚབ་ནང་དུ་མཇལ་འཕྲད་གྲོས་མོལ་གྱི་ལས་རིམ་ཡོད་པ་རེད་འདུག་ལྷ་སའི་དམངས་ཁྲོད་དུ་གཞུང་ཚབ་ཀྱི་སྐུ་ཚབ་ཕེབས་པའི་གནས་ཚུལ་དྲིལ་བསྒྲགས་བྱས་པ་གནས་ཚུལ་མེད་ཀྱང་། བོད་མི་རྣམས་ལ་ཉིན་གྲངས་གསུམ་གྱི་རིང་དུ་སྐོར་བ་འགྲོ་མི་ཆོག་པའི་བརྡ་ཐོ་བཏང་ཡོད་པའི་གནས་ཚུལ་ཡང་བོད་ནས་ཤེས་རྟོགས་བྱུང་འདུག་འོན་ཀྱང་ས་གནས་ཀྱི་བོད་མི་རྣམས་ཀྱིས་ཡུ་རོབ་སྐུ་ཚབ་གཞུང་ཚབ་ཕེབས་ཀྱི་ཡོད་པའི་གནས་ཚུལ་གསལ་པོ་ཤེས་རྟོགས་བྱུང་མེད་པ་འདི་ག་རླུང་འཕྲིན་ཁང་ལ་བོད་རང་ནས་ངོ་སྤྲོད་གནང་འདུག་བཙན་བྱོལ་བོད་མིའི་གི་སྨྱོ་རྫས་སྔོན་འགོག་ཚང་མ་མཉམ་རུབ་གནང་དགོས་པའི་སྐོར་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་གསུངས་པའི་སྐོར་ལ་ང་ཚོའི་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བ་དེ་གསན་གཟིགས་གནང་རོགས་གནང་། དེ་རིང་སྤྱི་ལོ་2017་ཕྱི་ཟླ་6་པ་གི་ཚེས་པ་26་ཉི་མ་རྒྱལ་སྤྱིའི་མྱོས་རྫས་ངན་གོམས་ཀྱི་ཉིན་མོ་དང་སྐབས་བསྟུན། འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཀུན་ཕན་ཚོགས་པ་ནས་གོ་སྒྲིག་གནང་སྟེ། བོད་མི་གཞོན་སྐྱེས་ཕོ་མོ་མང་པོ་ཅིག་གིས་རྒྱང་རྒྱུག་འགྲན་བསྡུར་ཅིག་འགོ་བཙུགས་གནང་སོང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཀུན་ཕན་ཚོགས་པ་སོགས་ནས་གོ་སྒྲིག་གནང་སྟེ། སྤྱི་ཟླ་6་པ་གི་ཚེས་པ་26་ཉི་མ་འཛམ་གླིང་མྱོས་རྫས་སྔོན་འགོག་གི་ཉི་མ་སྲུང་བརྩི་གནང་ཡོད་ཅིང་། དེ་ལ་སློབ་ཕྲུག་དང་བོད་མི་གཞོན་སྐྱེས་ཕོ་མོ་བཅུ་ཕྲག་ཁ་ཤས་ རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྤྱི་ལེ་7་གི་སར་རྒྱང་རྒྱུག་གནང་སྟེ། རྒྱང་རྒྱུག་རྩེ་གྲས་ཀྱི་ཕོ་མོ་10་ཐམ་པ་ལ་བྱ་དགའ་ཨང་རིམ་ལྟར་ཕུལ་ཡོད་པ་དང་འབྲེལ། དབུ་འབྱེད་མཛད་སྒོ་གི་སྐབས་སུ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ནས། བོད་མིའི་སྤྱི་ཚོགས་ཀྱི་ནང་མྱོས་རྫས་ངན་གོམས་ཀྱི་དཀའ་ངལ་ཆེན་པོ་ཡོད་པས། ཚང་མ་མཉམ་རུབ་གནང་སྟེ་སྔོན་འགོག་གནང་དགོས་པ་གི་སྐོར་ལམ་སྟོན་གནང་དོན། བཀའ་ཤག་གི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྩེད་འགྲན་གྱི་ལས་རིམ་ཁག་རྩེད་སྤོལ་འགྲན་བསྡུར་ད་ག་ནང་བཞིན། རྩེད་འགྲན་ཁག་བརྒྱུད་ལམ་གྱི་ཐོག་ནས་འཕྲོད་བསྟེན་ཡར་རྒྱས་འགྲོ་ཡ། སྤྱི་ཚོགས་ནང་ལོགས་ལ་གཟུགས་པོ་འཕྲོད་བསྟེན་གྱི་ཆེད་དུ་ཨ་ནི་ཅིག་གཟུགས་པོ་གི་སྦྱོང་ག་ལོ་ལུས་རྩལ་བྱེད་ཡ་གི་ཆ་རྐྱེན་དེ་དང་དེ་ནང་བཞིན་གྱི་ཐོག་ནས་ཨ་ནི་གོ་རྟོགས་སྤེལ་ཡ་གི་ལས་འགུལ་གྱི་ཐོག་ལ་རབ་དང་རིམ་པ་མང་པོ་ཅིག་འདུག་ཟེར་ནས་ལས་གཞི་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། ཡིན་པ་ཡིན་ན་ད་གིན་གོང་དུ་གསུངས་པ་ནང་བཞིན་རེད། ལག་པ་ཕྱོགས་གཉིས་ནས་བརྡབས་ན་མ་གཏོགས་ལག་པ་གཅིག་རང་གཅིག་གནམ་ལ་ཆགས་བསྡད་པ་ན་དེ་ནི་སྐད་དེ་ཐོན་གྱི་མ་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཕྱོགས་བཞི་མཚམས་བརྒྱད་ཡོངས་ནས་ལྷག་དོན་དུ་མང་ཚོགས་ཀྱི་ངོས་ནས་འདིའི་ནང་ལ་པར་ཊི་སི་པེ་ཤན་འདིའི་ནང་ལ་མཉམ་ཞུགས་ཡོད་པའི་ཐོག་ནས་མང་ཚོགས་ནང་ལོགས་ལ་དུས་རྒྱུན་དུ་ཨ་ནི་ཚང་མ་ལ་འདིའི་ཐོག་ལ་ཐུགས་ཁུར་བཞེས་དགོས་ཡོད་པ་དང་ཐུགས་སྣང་གནང་དགོས་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་འདུག། དེ་ནས་མྱོས་རྫས་ངན་གོམས་དང་ཨེ་ཙི་ནད་པ་བཅས་ལ་བདག་སྐྱོང་གནང་ས་ཀུན་ཕན་ལས་ཁུངས་ཀྱི་འགན་འཛིན་སྤྱི་འཐུས་ཟླ་བ་ཚེ་རིང་ནས་གསུངས་དོན། ཨ་ནི་བོད་པའི་སྤྱི་ཚོགས་ལ་ཡིན་ནའི་དེ་འདྲའི་གི་དཀའ་ངལ་དེ་ག་ལ་གང་འཚམ་ཅིག་ལོ་རེ་ནས་ལོ་རེ་ཆེ་རུ་འགྲོ་གི་ཡོད་པ་རེད། ལྷག་དོན་དུ་བོད་པའི་གི་གཞོན་སྐྱེས་ལོ་11་12་ནས་བྱུང་ནས་ཨ་ནི་སྨྱོ་རྫས་ཀྱི་སྨན་འདྲ་མིན་ཐ་མག་དང་ཉལ་ཐ་དང་སྨན་རྫས་འདྲ་མིན་དེ་བེད་སྤྱོད་བཏང་མཁན་དེ་འདྲས་མང་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ནང་བཞིན་གྱི་རྡ་རམ་ས་ལ་གཡས་གཡོན་ཙམ་ལ་ཆ་བཞག་ན་སྡེ་ཚན་ཕལ་ཆེར་ནང་ལ་ཡང་ཆང་རག་གི་དཀའ་ངལ་ཡོད་བསྡད་པ། མང་ཉུང་ལ་མ་ལྟོས་ཆང་རག་བེད་སྤྱོད་བཏང་མཁན་གྱི་དཀའ་ངལ་ཡོད་བསྡད་པ། གཅིག་ཉལ་ཐ་བེད་སྤྱོད་བཏང་མཁན་གྱི་དཀའ་ངལ་ཡོད་བསྡད་པ། སློབ་གྲྭ་ཁག་ནང་ལ་རེད། དེ་མིན་པའི་སྡེ་ཚན་ཁག་ནང་ལ་ཡང་དཀའ་ངལ་ཡོད་བསྡད་པ་དེ་གསལ་པོ་རེད། དེ་ལྟར་རྒྱང་རྒྱུག་འགྲན་བསྡུར་དེར་རྡ་སྟེང་དང་རྡ་ཤོད་བོད་ཁྱིམ། ཤེས་རབ་དགའ་ཚལ་སློབ་གླིང་དང་སུ་ཇཱ་བོད་ཁྱིམ། རྡ་རམ་ས་ལ་བདེ་དོན་ལས་ཁུངས་དང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས། གོ་པལ་པུར་དང་ཅོན་ཏ་ར་སོགས་སྡེ་ཚན་འདྲ་མིན་8་ལྷག་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། རྒྱ་ནག་གིས་ལོ་ངོ་11་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་འཛམ་གླིང་ཞི་བདེའི་གཟེངས་རྟགས་ཐོབ་མི་སྐུ་ཞབས་ལིའུ་ཞའོ་པོ་ཕྱི་ཚེས་26་ཉིན་ཁོང་གི་བཙོན་ཁང་ནས་སྨན་ཁང་དུ་བསྐྱལ་འདུག། འདི་ལོ་ཕྱི་ཟླ་5་པའི་ཚེས་23་ཉིན་ཁོང་ལ་མཆིན་པའི་སྐྲན་ནད་ཡོད་པ་ཤེས་རྟོགས་བྱུང་ཡོད་ཅིང་། ཁོང་གི་ཁྲིམས་རྩོད་པ་མའོ་ཤ་ཕིང་གིས། མཆིན་པའི་སྐྲན་ནད་ཕོག་ཡོད་པ་དང་། ད་ལྟ་ལིའུ་ནིང་གི་མངའ་སྡེའི་རྒྱལ་ས་ཤེ་ཡན་གྱི་སྨན་ཁང་ཞིག་གི་ནང་དུ་སྨན་བཅོས་བྱེད་བཞིན་པ་གསར་འགོད་པར་ངོ་སྤྲོད་གནང་འདུག། ནོ་ཝེ་གཟེངས་རྟགས་ཚོགས་ཆུང་གིས་སྤྱི་བསྒྲགས་ཤིག་གི་ནང་དུ། སྐུ་ཞབས་ལིའུ་ཞའོ་པོ་ལགས་གློད་གྲོལ་བཏང་བར་དགའ་བསུ་བྱུང་ཡོད་ཀྱང་། རྒྱ་ནག་གིས་ནད་གཞི་ཚབས་ཆེ་མ་ཕོག་བར་དུ་བཙོན་ཁང་ནང་དུ་བཞག་ཡོད་པ་ལ་བློ་འགྱོད་ཤུགས་ཆེ་ཡོད་པ་དང་། བཙོན་འཇུག་གི་གནས་སྟངས་ཀྱི་ཐོག་ནས་ལིའུ་ཞའོ་པོ་ལ་དགོས་ངེས་ཀྱི་སྨན་བཅོས་ཀྱི་མཐུན་རྐྱེན་མ་ཕུལ་བར་རྒྱ་ནག་གི་འགན་འཁྲི་ཡོད་པའི་སྐོར་ལ་སྤྱི་བསྒྲགས་དེའི་ནང་དུ་ནན་བརྗོད་གནང་འདུག། ང་ཚོ་ཐེངས་འདི་གི་གླུ་གཞས་ཀྱི་ལེ་ཚན་ནང་མི་ནི་སོ་ཊ་བོད་རིགས་ཚོགས་པའི་གི་གཟའ་མཇུག་གི་སློབ་གྲྭའི་སློབ་ཕྲུག་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་དབྱངས་ཕུལ་བ་ཞིག་གཟིགས་ནས་ཐེངས་འདི་གི་ལས་རིམ་ཁག་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ།